ཨོ་ལེ། འོས་ཤིང་མི་འོས་པ་ཟེར་གོ་ནོ་དེ་རེད། ད་འདི་ནི་ག་ནང་ན་རེ་ཡོད་གི་མོ་འདི། དེ་དཔེར་བརྗོད་གི་ནང་ན་རེ་ཡོད་ཁ་ཟེར། བསིལ་ཟེར་ཅན་གྱིས་ཉམས་བྱེད་མོད་ཟེར། ཨོ་ད་ད། བསིལ་ཟེར་ཅན་དེ་ཟླ་བ་གི། ད་སེམས་ཉམས་བྱེད་མོད་ཟེར་གོ་ནོ་དེ་རེད། ངའི་སེམས་སྡུག་གུར་བྱེད་པ་དང་སེམས་མི་བདེ་བར་བྱེད་པ་དེ་ཡིན་ནི་ཟིག་ཡིན་ནི་རེད་ཟེར་གོ་ནི་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། ཟླ་བ་གི་ནང་ན་ནག་ནོག་ཡོད་ཁི་ཟིག་དེ་སྐྱོན་ན་བཞག་ནི་རེད་ད། ནག་ནོག་ཡོད་ནོ་དྲི་མ་དང་ལྡན་པ་འདིས་ད་ངའི་ཡིད་མི་བདེ་བ་བྱེད་ནོ་དེ་བྱེད་ན་ཆོག་ཆོག་རེད། རེད་དྲ། དཔྱིད་ཀྱི་བདག་ནི་ཅི་ལ་གདུང་ཟེར། དཔྱིད་དུས་ཀྱི་ནམ་མཁའ་དྭངས་ཤིང་སྔོ་བ། གཡའ་དག་གི་བསྡད་ནོ་དེས་ང་ཆི་ཟིག་ག་སྡུག་བསྔལ་སྟེར་གི། གདུང་བ་སྟེར་གི། ཆི་ཟིག་ག་ཉམས་པར་བྱེད་གི་དེ་ཟེར་གོ་གི་མོ། དྲི་མ་ཅན་གྱི་སྤྱོད་པ་ལས། སྤྱོད་པའི་ལས། དག་པས་མི་འོས་པ་མིན་ནམ་དེ་ཟེར། ཨོ་ཡ། སྒྲུབ་བྱེད་ལ་དེ་ཟེར་ཁ་ཟེར། ཟླ་བའི་སྤྱོད་པའི་བྱེད་ལས་དེ་ད་དཔྱིད་ཀ་གི་དེའི་བྱེད་ལས་དེ་ལས་ནོ་དེ་ཉིད་ཀྱི་གདུང་བ་སྟེར། ཟླ་བ་གི་བྱེད་ལས་དེ་དཔྱིད་ཀ་གི་ར་སྟེར་ནོ་དེ་མི་འོས་པ་ཟིག་རེད། དགྲ་གི་ང་ཐུབ་ཚོད་ལས་ནོ་དེ་གཉེན་གི་ཡིན་ན་མི་འོས་པ་ཟིག་རེད། དེ་ཟེར་གོ་གི་མོ། པཎ་ཆེན་བསྟན་པའི་དབང་ཕྱུག་སེང་གེར་དེར་ལ་ཟེར། སེང་གེ་དཔོན་གྱུར་དཔའ་སྐྱེས་ལ་སྡང་མོད་ཟེར། དཔའ་ཉིད་དཔོན་གྱུར་རང་རིགས་ཅི་ཕྱིར་སྡང་ཟེར། ད་འདི་ཚོ་ཤེས་པ་གི་བསྡུས་བརྗོད་ཀྱི་རྒྱན་ན་བཞག་བཏང་ན་ཆོག་གོ། འུ་ཆོ་རང་རིགས་ཀྱི་སྣང་ཚུལ་དེ་མོ་མང་ག་ཟེར། ཨ་ལེ། དེ་ས་ཆ་ལ་ལ་འུ་ཆོ་རྫོང་དཔོན་འདྲ་ཞང་དཔོན་འདྲ་དེ་མོ་བ་གི་ད་མི་རིགས་གཞན་པ་བསྐོས་བཏང་ན་དེ་ད་ཅིག་བ་གི་ས་གནས་དེའི་མི་རིགས་དེ་ཙི་གེ་ཟིག་བ་གི་ཡང་མིན་ན་རྒྱུ་ཟ་ཨེ་ཐུབ་གི། ཡང་མིན་ན་མ་ར་གནོད་ཨེ་ཐུབ་གི་ད་ལྟ་ག་ཟེར། ད་ཡིན་ནི་ཟིག་རེད་མོ། ཞོག་ས་ཆ་གཞན་པ་ནས་ཡོང་ནི་མི་རིགས་གཞན་པ་ཡིན་ན་རེད་ལ། རེད་དྲ་རང་གི་སྡེ་བ་རང་གི་ས་སྐྱེས་རྡོ་སྐྱེས་གི་མྱི་འདི་དཔོན་པོ་བཞག་བཏང་ན། དེ་ད་བ་གི་འབངས་སྐྱོང་རྒྱུ་མ་གཏོགས་འབངས་གི་ལག་ནས་ཅིག་རྒྱུ་ཟ་ཨེ་ཐུབ་གི་ར་བརྙས་བཅོས་ཨེ་ཐུབ་གི་ན་ད་མི་འོས་པ་ཟིག་རེད། ཆེས་འདང་རྒྱབ་ན་མི་འོས་པ་ཟིག་རེད། རེད་ལ། རེད་དྲ་ད་ད་བར་མ་ར་སོང་ན་དེ་ཡི་དང་ར་ས་སོ་དེ་ནུས་པ་མེད་ནི་བྱེད་གོ་གི་འོ་ད། དགྲ་ཡི་སྤྱོད་པའི་ལས་དེ་གཉེན་བཤེས་ཀྱིས་ལག་ཏུ་བསྟར་བ་འོས་སུ་ཆེའམ་ཅི་ཟེར་ད་ག། སེང་གེ་ད་དཔའ་གི་རྒྱལ་པོ་བཞག་ན་ད་བ་གི་ཞིག་ཨེ་གསོད་གི་ར་ད་ཆ་ཐུབ་གི་ད་ནི་རེད་དྲ། དཔའ་རང་གི་དཔོན་པོ་བཞག་བཏང་ན་རང་གི་རིགས་དེ་ད་འདི་ཚོ་ཞིག་ཆུ་ཀ་ནང་ན་རེ་ཡོད་ནི་ལོག་ཕྱི་ནང་ན་རེ་ཡོད་ནི་རེད་ན། ཨ་ཡ། དེ་ཟེར་གོ་གི་ད་འདི། གཅིག་གི་འོས་ནི་རེད་དྲ་གཅིག་གི་མི་འོས་པ་ནི་ཟིག་ནི་རེད། མི་འོས་ནི་ཟིག་ཡིན་ནི་རེད། དེ་ཤུལ་ནས་བརྒྱད་པ། མི་འོས་ཤིང་འོས་པ་ཟེར་ད་དེ་ལས་ལྡོག་པ་རེད། འདིའི་ནང་ནས་ཅི་མངོན་བརྗོད་ཆ་ཚིག་ག་བལྟས་གོ། ཨ་ལེ། ཀུ་མུད་ལྡན་ཟེར་གོ་ཁ། ཨ་ལེ་ཀུ་མུད་ལྡན་ཟེར་གོ་ནོ། དེ་འཕྲོ་ནས་པདྨའི་འབྱུང་གནས་ཟེར་གོ་ནོ། ག་རྩ་བའི་དཔེར་བརྗོད་ནང་ན། ཀུ་མུད་ལྡན་ཡང་སྲེག་བྱེད་ན། པདྨའི་འབྱུང་གནས་ཅིས་མི་སྲེག་ཟེར། ཨ་ལེ་ད། མེ་ཏོག་ཀུ་མུ་ད་དེ་ཟླ་བ་གི་གཉེན་གྱི་རིགས་ནི་ཁོ་ཁིར་གེ་བསིལ་བའི་རང་བཞིན་ཅན་ཡིན་ཟེར་གོ་ནི་རེད་མོ། ཨོ་ལེ། ད་མེ་ཏོག་ཀུ་མུ་གི་ནི་སྲེག་ན་ད། ཉི་མ་གི་གཉེན་གྱི་རིགས་འདི་པདྨ་གི་ད་ཆི་ཟིག་མི་སྲེག་གི་སྲེག་ནི་རེད། ད་ཆི་ཟིག་ཟེར་ན་པདྨ་ཉི་མ་གི་གཉེན་གྱི་རིགས་ནོ་དོན་གི་ཉི་མ་ཚ་བའི་རང་བཞིན་ཅན་རེད་ལ། དེ་དོན་གི་ད་སྲེག་སྲིད་པ་རེད་ཟེར་ནི་རེད་མོ། ཡ། དེ་ཤུལ་ནས་འདི་པཎ་ཆེན་བསྟན་པའི་དབང་ཕྱུག་ཚང་གི་དཔེར་བརྗོད་གི་ནང་རྐང་གཉིས་ཟེར་གོ་ཁ། རྐང་གཉིས་གྱུར་ཀྱང་ཟས་ལ་རྩོད་བྱེད་ན། ནོར་སྲུང་རྒན་པོ་དོན་དེར་ཅིས་མི་འཐབ་ཟེར། རིགས་དང་རིགས་མིན་ཤེས་ཀྱང་བག་མེད་པ་བྱེད་ན། ཀླུ་མོ་བག་མེད་ལས་གཞན་ཅི་ཟེར་གོ་ཁ། རྐང་གཉིས་བྱིས་པ་མི་རེད་ལ། ཨོ་མྱི་གེ་ར་རང་གི་བཟའ་བཏུང་ཙམ་ལ་རྩོད་ན་ད། ནོར་སྲུང་རྒན་པོ་ཁྱི་རེད་ལ་ཟེར། ཁྱེད་ད་སྨྲ་མ་དགོས་པ་ཟིག་ཁྱེད་ད་བ་གི་བཟའ་བཏུང་གི་དོན་ན་འབུད་ཆོག་ཆོག་རེད་ཟེར་ནི། མྱི་གེ་ར་རང་གི་བཟའ་བཏུང་ཙམ་མ་འབད་པ་ཁོ་ན་ཡིས་བསྡད་འཇོག་ན་ད། ཁྱེད་ད་བ་གི་སྨྲ་མི་དགོས་པ་རེད་ད། དེ་འོས་ནི་ཟིག་རེད་ད། དེ་ན་ད་འདི་ནང་ནས་མི་འོས་ཤིང་འོས་པ་ཟེར་གོ་ནོ་མྱི་གི་བཟའ་བཏུང་ཙམ་ལ་བརྩོན་པ་ལས་གཞན་མི་ལས་པ་དེ་མི་འོས་པ་ཟིག་ཡིན་ནི་རེད། ཁྱི་གི་འདི་བཟའ་བཏུང་ལ་བརྩོན་པ་ཡིན་ནོ་དེ་འོས་པ་ཟིག་ཡིན་ནི་རེད་མོ། དེ་ཟེར་ན་ཁིར་གི་གོ་རིམ་གི་ལ་ཁ་ན་རེ་ཤེས་ག་ཟེར། ད་ཕྱིས་འོས་ཤིང་མི་འོས་པ་ཟེར་ཡོད། ད་ལྟ་མི་འོས་ཤིང་འོས་པ་ཟེར་ཡོད་ཁ། ཨོ་ལེ། རིགས་དང་རིགས་མིན་ཤེས་ཀྱང་བག་མེད་པ་བྱེད་ན། བླུན་རྨོངས་བག་མེད་ལས་གཞན་ཅི་ཟེར། ཨོ་ད། རང་གི་རིགས་རང་གི་རིགས་རྒྱུད། ཨོ་ད། འདི་མི་གསུམ་ནི། ཨོ་འདིའི་བ་གི་དག་ནི་ཤེས་བཞིན་དུ། དེ་བག་མེད་ལ་ད་བཟའ་བཏུང་ཙམ་མ་རྩོད་ཀྱི་འདྲ་འདྲ། ཡང་ན་རང་ཉིད་ཀྱི་བ་གི་ཁེ་ཕན་ཙམ་ལ་རྩོད་ཀྱི་འདྲ་འདྲ། དེ་མོ་ཡིན་ན་ད་བ་གི་ད་ཁྱི་ར་གཉིས་ཀ་ད་འདྲ་འདྲ་རེད་ཅང་གོ་ད། དེ་བྱེད་ན་ཟེར། འོ་ད་བླུན་རྨོངས་བག་མེད་ལས་གཞན་ཅི་ཟེར། ད་འོ་ད་ཁྱི་ལྟ་བུ་ཟིག་ད་སྨྲ་མ་དགོས་པ་ཟིག་ད། མྱི་གི་གི་ནི་རང་གི་བཟའ་བཏུང་ཙམ་ལྟོ་རྒྱབ་ཙམ། དེ་མ་གཏོགས་བ་གི་ཆེན་པོ་ཟིག་མི་བསམ་ན་ད་ཁྱི་ད་བ་གི་ད་ཡིན་ནི་ཟིག་ད་ད་བཤད་མ་དགོས་པ་ཟིག་ཟེར་གོ་གི་མོ། ཡ། ད་ཅི་དོན་གཞན་བཀོད་པའི་རྒྱན་ནང་གསེས་བརྒྱད་ཡོད་ནི་དྲ་ཅི་འདི་ནང་ནས་བདུན་དེ་མོ་ཟིག་བུད་ད་ཟེར། སྦྱར་བའི་དོན་གཞན་བཀོད་པ་མ་གཏོགས་སོང་བ་མོ། ད་འོར་གི་དེའི་ནང་ན་གནད་དོན་འདྲ་འདྲ་ཡོད་ས་ཡོད་གི། ཅིག་ལྟོས་ར། ཁིར་གི་སྤྱིའི་ཆ་ནས། ཨོ། དོན་བཞིན་བཀོད་པ་ཞེས་པ་ཆི་མོ་ཟིག་རེད་ཟེར་བཏང་ན། ད་སྤྱིའི་ཆ་དུ་བཟུང་བ་དང་ར་ནང་གསེས་བྱེ་བྲག་ཁེ་རེ་ཁེ་རེ་ཞིབ་མོ་ཡིས་མ་ཤེས་ན་སྐྱོན་མེད་གི། གོ། ཨོ། དོན་བཞིན་བཀོད་པ་ཞེས་པ་དེ་ད་ཆི་མོ་ཟིག་རེད་ཟེར། ཨོ་ལེ། ད་བསྒྲུབ་བྱ་སྒྲུབ་བྱེད་གཉིས་ཀ་ཡོད་ནི་ཟིག་ན། ཨོ་ཡ། དེ་འདི་དེ་ནང་གསེས་དེ་ཡོད་གི། ནང་གསེས་བརྒྱད་ཡོད་གི་ཟེར། ད་དེ་ནང་གི་བྱེ་བྲག་གི་ནང་གི་མངོན་བརྗོད་དང་། ཨོ་ད་འདི་རྣམ་གྲངས་དང་། ཨོ་དེ་མོ་ཟོ་ཅིག་ཤེས་གི་ཤོག་ད་དེ་མོ་ནི་ཚང་མ་ཚང་མ་བ་གི་ཞིབ་མོ་ཡིན་འཛིན་རྒྱུ་ན་དཀའ་ནི་རེད། འུ་ཆོ་འདི་ཐབས་གི་ལ་ཁ་ནས་ད་རྒྱན་སོ་སོ་གི་སྤྱིའི་ངོ་བོ་དེ་ད་ཤེས་གི་ཤོག་དེ་འཕྲོ་ནས་ནང་གསེས་དེ་འོག་གི་གྲངས་ཀ་ཤེས་གི་ཤོག་གྲངས་ཀ་ཤེས་ཤོག་ངས་གྲངས་ཀ་རེ་རེ་གང་ཡིན་ནི་ཤེས་གི་ཤོག་ཟེར་གི་མེད་གི་མོ། རེད་ལ། ཨོ་ཡ། དེ་འཕྲོ་ནས་ད་མངོན་བརྗོད་ར་རྣམ་གྲངས་ར་དེ་མོ་ཤེས་གི་ཤོག་དེ་ནས་ཨ་ཕྱི་བཤད་བཏང་ནོ་རྩ་བའི་དཔེར་བརྗོད་ར་མཚན་གཞིའི་དཔེར་བརྗོད་གཉིས་ཀ་འདྲེན་འགྱོ་གི་ཤོག་ནང་དོན་གོ་སོང་ན་འདྲེན་འགྱོ་གི་རེད། ཨོ་ཡ། དེ་ག་དང་ན་ཞེས་ལྡོག་པ་ཅན་གྱི་རྒྱན་ན་ཞིག་ད་དང་མ་ཧྲོ། ལྡོག་པ་ཅན་གྱི་རྒྱན། ད་ཨུ་ཆེ་རགས་རིམ་ཙམ་ལྟ་ར། འདི་ར་ཨུ་ཆེ་རགས་རིམ་ཙམ་ལྟ་ར། ཆོག་གོ་འདི་ནང་གསེས་ཙིག་ཡོད་ནི་རེད། ནང་གསེས་10་ཐམ་པ་ཡོད་ནི་རེད་མོ། ལྡོག་པ་ཅན་གྱི་རྒྱན་འདི་ཚོ་ཞིག་ཡོད་པ་རེད། འདི་ཅན་གོ་ད་ཕྱིར་ནང་ན་བ་གི་ཕྱིར་གྲོ་ལི་ཡོད་ཁི་ཡ། གྲོ་ཤོས་བ་གི་ཡོད་ཁ། དེ་མོ་དག་ཡོད་ཁི་མོ། དེ་དོན་གི་འདི་ག་ཡིན་ན་ད་འུ་ཚོ་ཅིག་རིགས་ལམ་འདྲ་འདྲ་བྱེད་རྒྱུ་རེད། ད་ཞིག་ཕན་པ་ཡོད་ཁི། དེས་ན་ད་ཚིག་རྒྱན་རེད་དྲ། དེའི་ནང་ན་ཅིག་གནས་ལུགས་མང་ང་བཤད་གོ་ནི་དེ་མོ་རེད། དེ་དོན་གི་འདི་ཅིག་ཤེས་ན་འགྲིག་རྒྱུ་རེད། ཡ། ལྡོག་པ་ཅན་གྱི་རྒྱན་བཤད་པ་ལ་ཟེར། ད་དོན་རྒྱན་35འི་ནང་གསེས་དོན་རྒྱན་35་35བོ་ནང་ནས་བརྒྱད་པ་འགོ་ཚུགས་ཨམ་དང་ད་མོ། ཧོ་ཡ། མ་ར་སོང་ད་ཇེ་རྩ་ཡིན་ནི་རེད། རྒྱུ་མཚན་ཁིར་གི་ནང་གསེས་མང་ཡོད་ནི་མ་རེད། ད་ནང་གསེས་གཏན་ནས་མེད་ཀྱི། གཉིས་རེ་གསུམ་རེ་མིན་ནི་མེད་ཀྱི་དེ་མོ་རེད་མོ། ལྡོག་པ་ཅན་ཟེར། ད་ཆི་སྔ་ན་ར་བཤད་དང་། ལྡོག་ཟེར་གོ་ནོ་ར་བཟློག་ཟེར་གོ་ནོ་ཡང་མི་འདྲ་ག་ཨོ་ཡ། ཞི་གོ་བྱེད་མེད་ལས་ཚིག་རེད། ཞི་གོ་བྱེད་འབྲེལ་ལས་ཚིག་རེད་མོ། རེད་ལ། ཨོ་ཡ། བ་ས་ལ་བཏགས་ད་ན་རོ་ལྡོ་ག་བཞག་བཟློག་ཟེར་རྒྱུ་ཟིག་ར། ལ་ད་བཏགས་ལྡ་ན་རོ་ལྡོ་ག་བཞག་ལྡོག་ཟེར་རྒྱུ། ཡ། ཞི་གོ་ལྡོག་རེད། ཞི་གོ་ལྡོག་རེད་མོ། མི་འདྲ་ག་སྒྲ་གི་སྟེང་ནས་ར་མི་འདྲ་གི། ཁྱེད་རྣམ་པ་ཉན་ཟིག་ཆོག་ར། རང་གི་ཐོག་ན་ཉན་ཟིག་ཆོག་ར། རང་གི་སྒྲ་དེ་འགྲིག་གི་ཡོད་གི། ཧ་རོ་བ་ལ་སྤྲད་ན་ཧ་རོ་ལ་གི་གོ་རྒྱུ་རེད། ངས་ད་ལྡོག་བཏང་ཨ་ཟེར། ད་ཡོང་གོ་ཁ་ར་ངས་ཕྱིར་ར་སོང་ཟེར། ལྡོག་བཏང་ཨ་ཟེར། ལྡོག་བཏང་ཨ་ཟེར་གྱི་ད་ལྡོག་བཏང་ཨ་ཟེར་གྱི་རེད། ད་ཨ་མདོ་བ་ཆེ་ཁ་ཟིག་རེད། ཨོ་ཡ། བ་ས་ལ་བཏགས་ལྡ་ན་རོ་ལྡོ་ག་ལྡོག་རེད་ལ། ཨོ་ལེ། ལྡོག་བཏང་ཨ་ཟེར། ད་ལྟ་ཅི་རེད་ཟེར་ན། བྱེད་པ་པོ་ང་རེད་མོ། བྱེད་པ་པོ་ང་ཡིན་ནོ་ཁོ་ད་ལྡོག་བཏང་ཨ་ཟེར། ལྡོག་དགོ་གི་ཟེར། ཨོ་དེ་རིང་ད་ངས་ཁ་ཨ་ཕ་ཨ་མ་གཉིས་ཡོང་རྒྱུ་ཟེར་གོ་གི་ར། ང་སྐོར་རྒྱག་གི་ཡོང་རྒྱུ་ཟེར་གོ་གི་ར། ད་ད་བར་སྐབས་འདི་རྒྱུགས་ལེན་དགོ་གི། ད་ཡོང་ན་མི་ཉན་གི། ད་ད་ཕྱིར་ར་ལྡོག་དགོ་གི་ད། རེད་ལ། ཨོ་ལེ། ང་རྒྱུགས་ག་ཞིག་དགོ་གི་ད། ཁི་གཉིས་སྣེ་ལེན་མི་ཐུབ་གི་མོ། ཨོ་ལེ། ད་ལྡོག་དགོ་གི་ཟེར་ས་སོ་ད་ཁྱོད་སྒྲ་མ་བཏང་ནི་རེད་ད། རྒྱན་སྤྱིའི་ངོ་བོ་བཤད་པ་ཟེར། ད་མེ་ལོང་མ་གི་རྩ་བ་གི་ནང་ན་དེ་ཟེར་ཡོད་གི། སྒྲས་ཟིན་པའམ་རྟོགས་པ་ཡིས། སྒྲས་ཟིན་པ་ཟེར་གོ་ནོ་ཚིག་ཟིན་ན་ཐོན་ནས་བསྡད་ནོ་དེ་རེད། ཚིག་ཟིན་ན་ཐོན་བསྡད་ནོ་དེ་རེད། རྟོགས་པ་ཟེར་གོ་ནོ་ཤུགས་སུ་རྟོགས་པ། ཨོ་ལེ། རྗེས་དཔོག་ར་དེ་མོ་བརྟེན་ནས་བསྡད་བཏང་ཤེས་འོང་དུ་བྱ་གོ་གི་མོ། རྟོགས་ཤེས་པ། སྒྲས་ཟིན་པའམ་རྟོགས་པ་ད་དངོས་ཤུགས་གང་རུང་ན་ཆོག་གོ། སྒྲས་ཟིན་པ་ཞེས་པ་དངོས་རེད། ཚིག་ཟིན་རེད། རྟོགས་པ་ཞེས་པ་འདི་ཤུགས་རེད། ཚིག་ཟུར་རེད། དེ་ཟ་གོ་ག་ཟེར། ཚིག་ཟིན་ར་ཚིག་ཟུར་གཉིས་ཀ་ཟེར། འུ་ཟོ་ད་ལྟར་ཡ་རྒྱུན་ལྡན་གྱི་ཆུ་སྣང་བྱེད་ཡི་གེ་ར། ད་འདི་མོ་ཡིན་ན་དེ་ཤུགས་ན་ད་སྟོན་རྒྱུ་ཡོད་ནི་མ་རེད་མོ། གོང་བུའི་བྱེད་བཟོ་ཅན་གོ་ཤུགས་ན་སྟོན་རྒྱུ་ཡོད་ནི་མ་རེད། ད་སྣང་བྱེད་ཡི་གེ་ཟིག་ཡིན་ན་འདྲ། གཡོར་ཡིག་ཟིག་ཡིན་ན་འདྲ། རེད་ལ། སྐྱི་ཡིག་ཟིག་ཡིན་ན་འདྲ། དེ་ཅན་གོ་ཚིག་གི་ངོས་ན་དོན་ཟིག་མ་གཏོགས་ད་འོ་འདི་ཤུགས་ན་ཆི་ཟིག་འོ་ད་དེ་ད་ཡོད་ནི་མ་རེད། འོ་ན་སྙན་ངག་ཅན་གོ་འདི་ཡིན་ན་ད་དངོས་ཤུགས་གང་རུང་ན་དོན་ཡོད་ནི་རེད། ལྷག་པར་ཆི་བྱ་གོ་ནོ་ད་བསྡུས་བརྗོད་ཀྱི་རྒྱན་ཡིན་ན་འདྲ། འདི་ཅན་གོ་ད་ཡོད་ཁ་ཟེར། ཨ་ཡ། དེ་ན་ད་དངོས་ཤུགས་གཉིས་ཀ་ན་དོན་གོ་རྒྱུ་ནི། ཚིག་གི་ངོས་ན་དོན་གོ་རྒྱུ་ཟིག་ར་ཤུགས་ན་དོན་གོ་རྒྱུ་ཟིག་ཡང་ན་ཚིག་ཟིན་ན་གོ་རྒྱུ་ཟིག་ར་ཚིག་ཟུར་ན་གོ་རྒྱུ་ཟིག་དེ་ད་དངོས་ཤུགས་ཟིག་ད་འདི་ནས་བཤད་གོ་ནོ། སྒྲས་ཟིན་པའམ་རྟོགས་པ་ཡིས། དངོས་པོ་གཉིས་ནི་མཚུངས་གྱུར་པ་ཟེར། ཨོ་ད་ཁྱེད་ཚིག་གི་ངོས་ན་དངོས་པོ་གཉིས་འདྲ་གི་ཟེར་བཏང་ན་ར་ཆོག་ཚིག་གི་ཤུགས་ནས་དངོས་པོ་འདི་གཉིས་ཀ་འདྲ་གི་ཟེར་བཏང་ན་ར་ཆོག་གང་ལྟར་ཀྱང་དངོས་པོ་གཉིས་འདྲ་གི་ཟེར་ཐོག་མར་དུ་ཟེར་གོ་གི་མོ། ལྡོག་པ་ཅན་གྱི་རྒྱན་ཟེར་གོ་ནོ་ད། ཐོག་མར་དངོས་པོ་འདི་གཉིས་ཀ་འདྲ་གི་ཟེར་བཏང་། དེ་གཞུག་ནས་ད་འདི་གཉིས་ཀ་ཁུར་ཁུར་ཡང་བཀར་གོ་གི་ད། དེ་ཟེར་ན་གོ་གི། གོ་རྒྱུ་ཡོད་གི། དེ་ཟེར་ན་གོ་གི། མ་གི་ཅི་གོ་གི་མི་གོ་གི་གཅིག་ར་མི་ཟེར་ད་མི་ཧྲ་གི་ཡ། དངོས་པོ་འདི་གཉིས་ཀ་ཁྱད་ཆོས་གང་རུང་གང་སྟེང་ནས་འདྲ་གི་ཟེར། ཐོག་མར་འདྲ་གི་ཟེར་བཏང་དོན་ད་འདི་གཉིས་ཀ་ཡང་ཁུར་ཁུར་བཀར་དགོས། སོ་སོ་ཐ་དད་པ་རེད་ཟེར་བཀར་དགོས་གི་ཡ། དེ་ད་ལྡོག་བཏང་ནི་རེད་མོ། ཨ་ཡ། དེ་དང་ད་འདི་དངོས་པོ་གཉིས་ནི་མཚུངས་གྱུར་པ། དེར་ནི་དབྱེ་བ་བརྗོད་པ་གང་ཟེར། ཨོ་ད་ཁུར་གཉིས་ཀ་ཆི་ཟིག་གི་ལ་ཁ་ནས་མི་འདྲ་གི་ཟེར། ད་དབྱེ་བ་ཟིག་གི་སྒོ་ནས་ཡང་ན་ཁུར་གཉིས་ཀྱི་ཁྱད་པར་ཟིག་གི་སྟེང་ནས་ད་ཁུར་གཉིས་ཀ་སོ་སོ་བཀར་རྒྱུ་རེད། དེ་ནི་ལྡོག་པ་ཅན་ཞེས་བརྗོད་ཟེར་གོ་ནོ་འདི། བརྗོད་པར་འདོད་པའི་དངོས་པོ་གཉིས་ཐོག་མར་མཚུངས་པར་བརྗོད་ཅིང་རྗེས་སུ་སོ་སོར་དབྱེ་བ་འབྱེད་པས་ལྡོག་པ་ཅན་གྱི་རྒྱན་ཟེར་ར་ཟེར་གོ་ནོ་འདི། དེ་ཟེར་ན་གོ་རྒྱུ་ཟིག་ཡོད་པ། ཡ་ཅི། དཔེ་ཆ་ངོས་ཅིག་ལྟ་གོ། དཔེ་ཆ་ངོས་ན་འདི་ཟེར་གོ་མོ། ལྡོག་པ་ཅན་གྱི་རྒྱན་གྱི་ངོ་བོ་སྤྱིར་བཤད་པ་ཟེར་གོ་ནོ་ཀ་འདི། སྒྲ་ཤུགས་སྐབས་ཐོབ་ཅི་རིགས་ཀྱིས་ཟེར་གོ་ནོ་ཀ། སྒྲ་ཟེར་ན་ཚིག་ཟིན་རེད་ལ། ཤུགས་ཟེར་ན་ད་ཅི་འདི་ལ་ཀ་ནས་རྟོག་པ་ཟེར། མེ་ལོང་མའི་རྩ་བ་གི་ནང་བཤད་གོ་ནོ་དེ་རེད་མོ། ཨ་ལེ། སྒྲ་ཤུགས་སྐབས་ཐོབ་ཅི་རིགས་ཀྱིས་དཔེ་དོན་མཚུངས་པར་གོ་བྱེད་པ་བྱེད་སླར། དཔེ་ར་དོན་གཉིས་ཀ་འདྲ་གི་ཟེར། ཚིག་ཟིན་དང་ཚིག་ཟུར་གང་རུང་ཟིག་ནས་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཤད་བཏང་ངས་སླར་ཡང་མི་འདྲ་བའི་ཁྱད་ཆོས་གི་སོ་སོ་བཀར་བཏང་ནི་རེད། དེ་མོ་ཟིག་ད། འདི་ལྡོག་པ་ཅན་ཟེར་གོ་གི། མཚུངས་པའི་སྒྲས་དངོས་སུ་ཟིན་པའམ་དོན་གྱིས་གོ་བའི་ཤུགས་དང་སྐབས་ཐོབ་ཅི་རིགས་ཀྱི་སྒོ་ནས། བརྗོད་འདོད་ཀྱི་དངོས་པོ་གཉིས་མཚུངས་པར་གོ་བར་བྱེད་པའི་རྗེས་སུ་སླར་ཡང་དངོས་པོ་དེ་གཉིས་མི་འདྲ་བའི་ཁྱད་ཆོས་ལྡན་པའི་སྒོ་ནས་སོ་སོར་དབྱེ་བ་འབྱེད་པ་ནི་ལྡོག་པ་ཅན་གྱི་རྒྱན་ཞེས་བྱ་བར་བརྗོད་པ་ཡིན་ཟེར་གོ་ཀ། དེ་དང་ན་ད་ལྡོག་པ་ཅན་གྱི་རྒྱན་དེ་ད་རུང་མྱིང་གཞན་པ་ཟིག་ར་ཡོད་གི། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གི། ཨ་ལེ། ཨེ་ཤི་སྔ་ན་ར་བཤད་སྟངས་ཅིག་མྱིང་གཉིས་རེ་གསུམ་རེ་ཅན་ཡོད་ཀྱི་ཡོད་ཡིན་ན། ཨོ་ལེ་ད་འདི་དབྱེ་བ་འབྱེད་པའི་རྒྱན་ཟེར་བཏང་ནི་རེད་ད། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གི། དབྱེ་འབྱེད་ཀྱི་རྒྱན་ཟེར་གོ་ནོ་འདི་ལྡོག་པ་ཅན་གྱི་རྒྱན་རེད། ཨོ། འདི་ཚང་མ་མི་འབུ་ག་རེད། མི་འབུ་གི་ད་འདི་ཆོ། འདི་གཉིས་ཀ་གཅིག་རེད། དབྱེ་འབྱེད་ཀྱི་རྒྱན་ཟེར་ན་ར་ཆོག་གི། ད་ལྟ་ད་གཞུག་ནས་ཆི་ད་རེད། ཡང་སྣ་མང་ལྡན་པ་གི་ནང་ནས། ཆི་ཟིག་ཆི་ཟིག་ཆི་ཟིག་ཟེར་གོ་ནོ་ད། འདི་མོ་ཟིག་ཆ་ཚིག་བྲིས་བཏང་ན་འོ་འདི་གཉིས་ཀ་གཅིག་རེད་ལ། ཨ་ལེ་ལྡོག་པ་ཅན་ཟེར་གོ་ནོ་དོན་དམ་པའི་ལྡོག་པ་ཟེར་གོ་ནོ་དབྱེ་བ་སོ་སོ་བཀར་བཏང་ནི་རེད་མོ། དབྱེ་འབྱེད་ཀྱི་རྒྱན་ན་ར་ཟེར་གོ་གི་ཟེར། ད་ནི་ད་དབྱེ་འབྱེད་ཀྱི་རྒྱན་དེ་ལ། ད་ལྟ་རེད་ད་ཞིག་ཅིག་གོང་ནས་བཤད་དང་ལ་ད་བཏགས་ལྡ་ན་རོ་ལྡོ་ག་བཞག་ལྡོག་དང་ས་བ་ས་ལ་བཏགས་སྡ་ན་རོ་སྡོ་ག་བཞག་ལྡོག་གཉིས་ཀ་ཆི་ཟིག་གི་ཁྱད་པར་ཡོད་དང་ཟེར་དང་། ཨོ་ལེ་བྱ་བྱེད་ཐ་དད་པ་དང་མི་དད་པ་ཟེར་ན་ར་ཆོག་གི། བྱེད་འབྲེལ་ལས་ཚིག་ར་བྱེད་མེད་ལས་ཚིག་ཟེར་ན་ར་ཆོག་གི་རེད་ལ། ཨོ་ཡ་དེ་དང་ད་ལྡོག་ཞེས་པ་འདི། ད་གི་འདིའི་རྒྱན་གི་ཁ་བྱང་ང་ལྡོག་པ་ཅན་ཟེར་གོ་ནོ་འདི་བྱ་བྱེད་ཐ་མི་དད་པ་ཟིག་རེད་ལ། ཨོ་ལེ་བྱ་བྱེད་ཐ་མི་དད་པ་ཟིག་རེད། དེ་དང་ཨ་ཆོ་ཚད་མ་གི་ནང་མ་ར་སོང་ན་ར་ཙི་གོ་གི་ད། ཨོ་ལེ་ད་རང་ལྡོག་དོན་ལྡོག་གཞི་ལྡོག་ཟེར་གྱི་དེ་མོ་ག་ཟེར་ར། ཡོད་ཁ། ཨོ་ཡ། ད་རང་ལྡོག་ཟེར་ས་སོ། རང་དང་ཐ་དད་དུ་ཡོད་པའི་དངོས་པོ་ཡང་ན་རང་དང་ཐ་དད་དུ་ལོག་པ། རང་དང་ཐ་དད་ལས་ལོག་པའི་ཆོས་དེ། དེ་ད་རང་ལྡོག་ཟེར་གོ་གི། རང་ལས་ལོག་པའི་དངོས་པོ། རང་ལས་ལོག་པའི་དངོས་པོ། དེ་ཟེར་གྱི་ད། ང་དང་ཐ་དད་དུ་ཡོད་པ་ལས་ལོག་པ་དེ་ཕྱིར་ཁོ་རེ་ང་རང་གིས་འཇོག་གོ་གི་མོ། དེ་ཆི་ཟིག་ཡིན་དེ་ཧི་ཀི་ར་ཡིན་ན་ཙི་ཧྥན་ཐི་ཟེར་གོ་ནོ་རང་ལྡོག་དེ་ལ། ཨ་མ་འདི་གཅིག་ཨར་མ་འབུག་ཨར། མ་འབུག་འདི་ཙི་ཙི་ཅིག་ཙི་ཙི་ཧྥན་ཐི། ཐི། ད་དཔེ་འཇོག་རྒྱུ་ན་བུམ་པའི་རང་ལྡོག་བུམ་པ་རང་ཉིད་རེད་མོ། རེད་ལ་ཟེར། ཨོ་ཡ། ད། ལྡོག་ཟེར་བཏང་ན་ཁིར་གི་སྤྱི་གི་ཀ་ཟིག་རེད་དེ། དེའི་ནང་ནས་རང་ལྡོག་ཟེར་རྒྱུ་གཞི་ལྡོག་ཟེར་རྒྱུ་དེ་མོ་གི་མོ། དེ་ན་གཞི་ལྡོག་ཞེས་པ་ཆོས་རྣམས་ཀྱི་རང་རང་གི་མཚན་ཉིད་མཚོན་པའི་གཞི་དེ་ལ། ཆོས་ཐམས་ཅད་ཀྱི་རང་རང་གི་མཚན་ཉིད་མཚོན་པའི་གཞི་དེ་ལ། གཞི་ལྡོག་ཟེར་གོ་གི་མོ། དཔེ་འཇོག་རྒྱུ་ན་གསེར་བུམ་ཟེར་རྒྱུ་ན་གཞི་ལྡོག་རེད་ལ་ཟེར། ཨོ་ཡ། དེ་ད་རྒྱ་ཡིག་གི་ཆི་ཟེར་གོ་ན་ཡིན་ཧྥན་ཐི། ཡིན་ཧྥན་ཐི་ཡིན་བའི་ཡིན་དོ་ཁ། ཡིན་ཧྥན་ཐི་ཟེར་གོ་གི་མོ། ཙི་ཧྥན་ཐི་ཡིན་ཧྥན་ཐི་ཟེར་གོ་བ། དེ་འཕྲོ་ད་ཅིག་དོན་ལྡོག་ཟེར་གོ་ཁ། ཨོ་ལེ། དོན་ལྡོག་གོ་ལྡོག་པ་ར་འདི་རེད་མོ། དོན་ལྡོག་ཟེར། ད་དོན་ལྡོག་ཟེར་ས་སོ་ཁྱེད་རྣམས་ཀྱི་རང་རང་གི་མཚན་ཉིད་རེད་ལ་ཟེར། དཔེ་འཇོག་རྒྱུ་ན་བུམ་པ་ཡིན་གྱི་ན་ལྟོ་ལྡིར་བྱ་ཞིམ་ཆུ་སྐྱོར་དེ་རེད་དེ། ཨོ་ཡ། ཨོ་ཡ། དེ་ཡི་སྟེང་ན་ད་ལྟ་གི་ལྡོག་པ་ཅན་ཟེར་གོ་ནོ་ད། དངོས་སུ་བསྟན་པ་དང་ཤུགས་སུ་བསྟན་པ་གང་རུང་ལ་བརྟེན་ནས་དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་བསྟན་ཏེ། སླར་ཡང་མི་མཚུངས་པའམ་མཚུངས་པ་ལས་ལྡོག་པ་སྟོན་པ་དེ་ལ་ད། ལྡོག་པ་ཅན་གྱི་རྒྱན་དུ་ཟེར་གོ་གི་ཟེར། དེ་ན་ཁིར་གི་ནང་གསེས་སྒོ་ནས་བཤད་ན་ནང་གསེས་10ཐམ་པ་ཡོད་གི། ནང་གསེས་10ཐམ་པ་ཡོད་གི། ད་གཅིག་ལྡོག་ཟེར། གཉིས་ལྡོག་ཟེར། སྦྱར་ལྡོག་ཟེར། འགོག་ལྡོག་ཟེར་རེད་ལ། ཨོ་ལེ། གཏན་ཚིགས་ལྡོག་པ་ཅན་དེ་འདི་ལྔ་བོ་སྔོན་མ་ལྔ་བོ་འདི་ནི་ཚིག་ཟིན་ལ་མཚུངས་པའི་སྒྲས་དངོས་སུ་ཟིན་པའི་ལྡོག་པ་ཅན་ཡིན་ཞེས་ཟེར་ར་ཟེར་གོ་ནོ་འདི། དེ་ནས་རྟེན་གྱི་ལྡོག་པ་ཅན། དཔེ་ལས་དཔེ་ཅན་ལྷག་པའི་ལྡོག་པ་ཅན་འདི་གཉིས་ཀ་ལྟ་བུ་ཟིན་གྱི་ན། རྟོག་པས་མཚུངས་པའི་ལྡོག་པ་ཅན་ཟེར་གོ་གི། ད་ཤུགས་བསྟན་རེད་མོ། རྟོག་པས་མཚུངས་ཟེར་གོ་ནོ། དེ་འཕྲོ་ནས་ད་མཚུངས་ཆོས་དང་འབྱེད་ཆོས་གཉིས་ཀ་སྒྲས་ཟིན་པའི་ལྡོག་པ་ཅན། མཚུངས་ཆོས་སྒྲས་མ་ཟིན་ཅིང་འབྱེད་ཆོས་སྒྲས་ཟིན་པའི་ལྡོག་པ་ཅན་དེ་འདི་གཉིས་ཀ་འབྱེད་ཆོས་མཚུངས་པའི་ལྡོག་པ་ཅན་ཟེར་ར། རིགས་མཐུན་ལྡོག་པ་ཅན་བཅས་10བོ་སྟེ། དེ་རྣམས་དཔེ་དང་དོན་གྱི་ཁྱད་གཞི་གཉིས་མཚུངས་པ་ལས་དབྱེ་བ་འབྱེད་པའི་ལྡོག་པ་ཅན་གྱི་རྒྱན་ཞེས་ཟེར་ར་ཟེར་གོ་ནོ་འདི། ཧ་ར་ས་ར་ནང་གསེས་10ཐམ་པ་ཡོད་ཁ་ར་གི་ནང་ནས་བྱེ་བྲག་སྐོར་ཟིག་ག་ལྟ་དང་། དུས་ཚོད་ལ་ཐོན་གི་ཡོད་གི། ད་རུང་སྐར་མ་10ཡོད་གི། ན་གི་དང་པོ་གཉིས་པ་གཉིས་ལྟ་གོ། གཅིག་ལྡོག་ག་ལྟ་དང་ར་གཉིས་ལྡོག་ཤེས་འགྱོ་གི་མོ། ཨོ་ལེ། ད་གཅིག་ལྡོག་ཞེས་པ་ཆི་མོ་ཟིག་རེད་ཟེར་གོ་ག། ཁྱད་གཞི་གཉིས་ད་ཆ་དངོས་པོ་གཉིས་ཟེར་གོ་མོ། ཡིན་ན་ཟེར་ར་མཚུངས་པའི་དངོས་པོ་གཉིས་ཟེར་གོ་ལ། ཨོ་ཡ། ད་མཚུངས་པའི་དངོས་པོ་གཉིས་ཀ་གང་རེད་ཟེར་ན་ད་ཁྱད་གཞི་གཉིས་པོ་ཟེར་གྱི་རེད། དངོས་པོ་གཉིས་ཀ་ཟེར་ན་ར་ཆོག་གི། ཁྱད་གཞི་གཉིས་ཀ་ཟེར་ན་ར་ཆོག་གི། ཁྱད་གཞི་གཉིས་པོ་ཁྱད་ཆོས་དུ་མའི་སྒོ་ནས་མཚུངས་པར་དངོས་སུ་བརྗོད་ནས། ཨོ་ཁྱད་གཞི་གཉིས་ཀ་མཚུངས་པའི་སྒོ་ནས་དངོས་སུ་བརྗོད་ལས་ལ་སླར་ཡང་དཔེ་དང་དོན་གཉིས་མི་འདྲ་བའི་ཁྱད་པར་གཅིག་གི་སྒོ་ནས་དཔེ་ལས་དོན་ལོགས་སུ་དབྱེ་བ་འབྱེད་པ་ནི་གཅིག་ལྡོག་ཡིན་ཟེར་གོ་ནོ་ཀ། དེ་དང་ན་ད་དོན་དམ་པའི་དངོས་པོ་གཉིས་ཀ་དཔེ་ར་དཔེ་ཅན་གཉིས་ཀ་གི་དངོས་པོ་གཉིས་ཀ་གི་གཅིག་གོ་གི་ཁྱད་ཆོས་བཤད་སྟངས་སུ་ད་ཁིར་གཉིས་ཀ་དབྱེ་བ་འབྱེད་སྟངས་ནི་རེད་མོ། ཨོ་ལེ། ད་གཉིས་ཀ་མི་འདྲ་ས་གི་ཁྱད་ཆོས་གཅིག་བཤད་སྟངས་ཁྱད་པར་གཅིག་བཤད་སྟངས་ས་ཚོ་གཅིག་ལྡོག་རེད་ལ། ཨོ་ལེ། མི་འདྲ་བའི་ཁྱད་པར་གཅིག་གིས་དཔེ་དོན་གཉིས་ཀ་སོ་སོར་འབྱེད་པ་དེ་ལ་གཅིག་ལྡོག་ཟེར་གོ་གི། དཔེ་དང་དཔེ་ཅན་གཉིས་ཀ་མི་འདྲ་ནོ་གི་ཁྱད་པར་གཅིག་གིས་སོ་སོར་འབྱེད་པ་ལ་གཅིག་ལྡོག་ཟེར་གོ་གི། རྩ་བའི་དཔེར་བརྗོད་ལ་སྟེ། བརྟན་དང་ཆེ་བའི་བདག་ཉིད་དང་། ལ་བ་ན་ཡ་སོགས་ཡོན་ཏན་གྱིས་ཁྱོད་དང་རྒྱ་མཚོ་མཚུངས་ཟེར། རེད་ལ་ཟེར། ད་ཁིར་གི་ཁྱད་པར་ཁྱད་ཆོས་མང་ང་ཟིག་བཤད་བཏང་ཟིག་མོ། ད་ཞིག་གོང་ནས་ར་བཤད་བཏང་ཁྱད་ཆོས་དུ་མ་གི་སྒོ་ནས་ཟེར་གོ་ལ། ཨོ་ལེ། བརྟན་ཞེས་པ་ཁྱད་ཆོས་ཟིག་རེད། ཆེ་བའི་བདག་ཉིད་ཅན་ཡིན་པ། འདི་ཁྱད་ཆོས་ཟིག་རེད། དེ་ནས་ལ་བ་ན་ཟེར་གོ་ནོ་འདི་ཁྱད་ཆོས་ཟིག་རེད། ཁྱད་ཆོས་གསུམ་གི་སྒོ་ནས་ད་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟིག་བཏང་ཟིག་ག། མཚུངས་ཟིག་བཞག་གོ་གི་མོ། བར་ཀ་ཐིག་གི་དེ་གོ། རིག་ད། ཆོག་ཐིག་བརྒྱབ་བཞག་ནི་གསུམ་ཡོད་ཀ། ཨོ་ལེ། བརྟན། ཆེ་བ། ལ་ཡ་ན་བ། འདི་གསུམ་པོ་ཆོག་ཐིག་བརྒྱབ་བཞག་ཁིར་གི་དཔེ་དང་དཔེ་ཅན་གཉིས་ཀ་གི་本体和喻体的他们两个的共同的特点就是这个三个。 གསུམ་ཡོད་གི་མོ། རེད་ལ། མཚུངས་པའི་ཁྱད་ཆོས་གསུམ་བཤད་བཏང་ད་ཟེར། དེའི་རྒྱུ་མཚན་མཚུངས་པའི་ཁྱད་ཆོས་གསུམ་ཡོད་ནོ་ཁུ་ད་ཁྱེད་གཉིས་འདྲ་གི་ཟིག་བཞག་གོ་བར་ཀ་ནས། ཐོག་མར་ཁི་གཉིས་ཀ་འདྲ་གི་ཟིག་བཞག་ཁ། ཨོ་ལེ། ད་འདི་ནི་དཔེ་ར་དཔེ་ཅན་གཉིས་ཀ་གང་རེད་ཟེར་ན་རྒྱལ་པོ་ར་རྒྱ་མཚོ་གཉིས་ཀ་རེད་མོ། ཨོ་ལེ། རྒྱལ་པོ་ར་རྒྱ་མཚོ་གཉིས་ཀ་ད་ཁྱད་ཆོས་འདི་མོ་གསུམ་གི་སྒོ་ནས་ད་ཁྱེད་གཉིས་ཀ་འདྲ་གི་ཟིག་བཞག་གོ་གི། རྒྱ་མཚོ་ཡིན་ན། འོ་འདི། གཡོ་བ་མེད་པ་བརྟན་ནོ་གི་དོན་ནི་ད་འདི་ནི་རྒྱ་མཚོ་ཆེན་པོ་ཡིན་ན་འདོམ་བདུན་ནས་12གི་བར་ར་ཟེར་གོ་ཁ་དེ་ར། འོ་ལེ། ད་གང་ལྟར་ཀྱང་རྒྱ་མཚོ་དེ་བ་གི་བརྟན་པོ་ཡིན་གཡོ་བ་མེད་པ་ད་ཁ། མ་ར་སྟེང་ང་སོང་གི་སོང་གི་བ་གི་དེ་ད་ལོ་ནར་ཟེར་ནི་ཟིག་རེད་མོ། འོ་དེ་དང་ད་བརྟན་པའི་རྒྱ་མཚོ་ཡིན་ན་བརྟན་པོ་རེད། ཁིར་གི་གཡོ་འགུལ་མེད་པ་བཞུར་རྒྱུ་མེད་པ་དེ་རེད་ལ། དེ་ནས་རྒྱལ་པོ་ཡིན་ན། ད་འདིར་ཡ་འདི་ནས་བ་གི་ཙི་གེ་ཟིག་ཨུ་རྒྱུ་འདྲ་འདྲ་ཡིན་ནོ། རྒྱལ་པོ་ཆེན་པོ་ཡིན་ན་གཡོ་ཅན་གཞན་གྱི་ཕྲ་མ་ལ་སོགས་པས་སྐྱོབ་པར་མི་ནུས་པ་ཟེར་གོ་ནོ། བློ་བརྟན་པོ་ཡིན་ཟེར་གོ་ནི་རེད་དྲ། ངས་ལྟ་རྒྱུ་ན་ད་བ་གི་རྒྱ་བོད་གི་རྒྱལ་རབས་གང་ང་བལྟས་ན་ར་རྒྱལ་པོ་ཚོ་ད་བརྟན་པོ་མ་རེད། ངས་ལྟ་རྒྱུ་ན། ད་ཅིག་བློན་པོ་ར་བ་གི་དུ་མོ་དེ་ཅིག་བཤད་བཏང་ས་སོ་ད་ཡར་སྐུ་ཛ་རྒྱུག་མར་སྐུ་ཛ་རྒྱུག་བར་སུ་མྱི་དགའ་ཆ་བོ་བ་གི་མེད་པར་རྒྱབ་འཇོག་དེ་ཡོད་གི་ན། ཡོད། ད་ལྟ་རྒྱ་ནག་གི་ལོ་རྒྱུས་ནང་ན་ར་དུ་མོ་མང་ད་མོ་ཡིན་ན། ཨ་ལེ། ཨེ་རེད་དྲ། ད་འདི་ལ་ཁ་ནས་འདི་གི་བཤད་གོ་ནོ་ད་རྒྱལ་པོ་གི་ནས་བ་གི་མི་ངན་གི་བ་གི་བློ་དེ་བསྒྱུར་མི་ཐུབ་གི་ཟེར་གོ་ཁི་ར། ད་ཡར་གི་ཁ་ཉན་མི་ངན་གི་ཁ་ད་རྒྱུག་གི་ཡ། རྒྱལ་པོ་དེ་ཞིག་དེ་མ་ར་སོང་ངེ་ར་ཞིབ་འཇུག་ཡེ་རང་གི་དངོས་སུ་བ་གི་རྟོག་ཞིབ་ཡེ་དེ་ཡེ་གི་མེད་འདྲ་འདྲ་ཟིག་རེད། རྒྱལ་པོ་ཆེན་པོ་ཧ་ཆེར་ཟིག། ཚང་མ་ད་དོན་གྱི་མ། དེ་འདྲ་ད་ལ་ན་ཟེར་གོ་ནོ་ལེགས་སྦྱར་གི་སྒྲ་ཟིག་རེད། འདི་སྒྲ་ཡང་སྒྲ་མཚུངས་སྦྱར་གོ་ནོ། རྒྱ་མཚོ་ན་ལ་ན་ཟེར་གོ་ནོ་དོན་གཉིས་འཇུག་གི་ཟེར་གོ་གོ་མོ། གཅིག་གོ་ལན་ཚྭའི་རོ་ཟེར་ད་བ་ཚྭ་ཅན་གོ་རེད་ལ། ད་ནི། དོན་གཅིག་མཛེས་པ་ལ་འཇུག་གི་ཟེར་གོ་ཁ། རྒྱལ་པོ་གི་སྐུ་མཛེས་པ་དང་རྒྱ་མཚོ་བ་ཚྭ་ཅན་ཡིན་ནོ་གོ་གི་ཡང་ཁིར་གཉིས་ཀ་ད་ཁྱད་ཆོས་འདི་ཆོ་ལ་ཁ་ནི་ད་ཁིར་གཉིས་ཀ་འདྲ་གི་ཟེར་བཏང་ནི་རེད་གོ། ཁྱོད་དང་རྒྱ་མཚོ་འདྲ་ཟེར། ཁྱོད་ཞེས་པ་རྒྱལ་པོ་བཤད་གོ་གི་མོ། རྒྱལ་པོ་ཁྱོད་དང་རྒྱ་མཚོ་གཉིས་ཀ་འདྲ་གི་ཟེར་བཏང་དེ་ནི་ད་ཐ་དད་ཟེར་བཞག་ནོ་ཀ། ད་སོ་སོ་བཀར་བཏང་ནི་རེད། སོ་སོ་བཀར་དོན་ཨ་ཆི་ད་ཞིག་གོང་ནས་བཤད་དང་མི་འདྲ་བའི་ཁྱད་པར་གཅིག་གི་སྒོ་ནས་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནི་ཡིན་ན། ཁྱད་པར་གཅིག་གོ་གང་རེད། ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་གོ་ནོ་ཀ། ཨོ་ད་ཁིར་གི་རྒྱལ་པོ་གི་ཁྱད་པར་གཅིག་གི་ད་ཁིར་གཉིས་ཀ་སོ་སོ་བཀར་བཏང་ནི་རེད། ད་ན་ད་རྒྱལ་པོ་ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་དོན་ཅི་ཟིག་རེད། ཨོ་རྒྱལ་པོ་ཁྱོད་རྒྱ་མཚོ་དང་མི་འདྲ་བའི་ཁྱད་ཆོས་གང་ན་ཡོད་གི་ཟེར་ན་ཁྱོད་སྲོག་ལྡན་ཟིག་རེད་ཟེར་བཏང་ནི་རེད་ད། ད་རྒྱ་མཚོ་ན་སྲོག་མི་ལྡན་པ་རེད་ལ། ད་ཁིར་གཉིས་ཀྱི་ཁྱད་པར་ད་དེ་ནས་བཀར་བཏང་། ཁྱད་པར་གཅིག་གི་སྟེང་ནས་ད་རྒྱལ་པོ་ར་རྒྱ་མཚོ་གཉིས་མི་འདྲ་ཟིག་ཁ་བཀར་བཏང་ནི་རེད། མ་གཏོགས་ད་ཕྱིན་སྔོན་མ་བཤད་ནོ་གསུམ་གི་ལ་ཁ་ནས་ཁིར་གཉིས་ཀ་འདྲ་གི་ཟེར་གོ་མོ། ཨོ་ལེ། དེ་མྱིང་ང་ད་ཆི་ཟེར་གོ། གཅིག་ལྡོག་ཟེར་གོ་གི། ཁྱོད་ལས་འདི་འདྲ་ཉིད་ཀྱིས་སོ་ཟེར་གོ་ནོ། རྒྱ་མཚོ་ཁྱོད་ཨ་ཀ་རྒྱལ་པོ་ཁྱོད་རྣམ་ཤེས་ཡོད་པའི་སྲོག་ལྡན་གི་གང་ཟག་ཟིག་རེད། རྒྱ་མཚོ་དེ་མ་རེད། དེའི་སྟེང་ནས་ད་ཁིར་གཉིས་མི་འདྲ་ནོ་སོ་སོ་ཡང་ཕྱིར་ར་བཀར་བཏང་ཟིག་ག་ཟེར། སླར་ཡང་སོ་སོར་འབྱེད་པ་ཟེར་གོ་མོ། ཐོག་མར་ཁིར་གཉིས་ཀ་འདྲ་གི་ཟེར། དཔེ་དང་དོན་གཉིས་ཀ་འདྲ་གི་ཟེར། དཔེ་རྒྱ་མཚོ་རེད། དཔེ་ཅན་རྒྱལ་པོ་རེད་ལ་ཟེར། ཁིར་གཉིས་ཀ་འདྲ་གི་ཟེར་བཤད་བཤད་བཤད་བཏང་བཞིན་ད་ཁྱེད་གཉིས་ཀ་མི་འདྲ་གི་ཟེར་ཡང་ཕྱིར་ར་བཀར་བཏང་ཟིག། དེ་མྱིང་ང་ད་ཆི་ཟེར་གོ། ལྡོག་པ་ཅན་གི་རྒྱན་ཟེར་གོ་གི། ད་ན་ད་གཉིས་ལྡོག་ཡིན་ན་ད། ད་ཁྱེད་རང་ཞིག་གི་ཤེས་ད་ཟེར། གཅིག་ལྡོག་ཤེས་རེད། གཉིས་ལྡོག་ཤེས་འགྱོ་གི་མོ། དོན་དམ་པའི་ཁིར་གཉིས་ཀ་འདྲ་གི་ཟེར་བ་ཁྱད་ཆོས་མང་ང་ཟིག་བཤད་བཤད་བཤད་བཏང་། རྒྱལ་པོ་ར་རྒྱ་མཚོ་གཉིས་ཀྱི་ཁྱད་ཆོས་མང་ང་ཟིག་བཤད་བཤད་བཏང་ཡིན་ར། དེ་འདྲ་ད་ཁིར་གཉིས་ཀ་སོ་སོ་གི་ཁྱད་ཆོས་བཤད་བཏང་ན། ཨོ་ཁྱོད་རྣམ་ཤེས་ཡོད་གི་ཀ་བེམ་པོ་རེད་ཟེར་བཏང་ན་ཁིར་གཉིས་ཀྱི་ཁྱད་ཆོས་མི་འདྲ་བ་གཉིས་བཤད་བཏང་ཟིག་མོ། དེ་བཏང་ན་ཁིར་གཉིས་ཀ་གཉིས་ལྡོག་ཟེར་རྒྱུ་རེད་ལ། ཨོ་ཡ། ད་མ་ར་སོང་བ་ཅིག་དེ་ར། དེ་ཤེས་ནི་རེད། ཨ་ཅེ་བོད་མཁས་གི་མཚན་གཞི་དཔེར་བརྗོད་ལ་བལྟས་གོ། ཡིད་འཕྲོག་མངར་བའི་དྲི་ལྡན་འཇམ་ཞིང་མཉེན། དཀར་མཛེས་འཇིག་རྟེན་དབང་ཕྱུག་གཟུགས་སྐུ་དང་། པུ་ཏྲ་རི་ཀ་མཚུངས་མོད་ཟེར། ཐ་དད་པའི་འབྱེད་ཆོས་ཁྱོད་སྐུ་རྣམ་འགྱུར་ལྡན་པས་སོ་ཟེར་ད་ག། ད་འདི་ནས་ར་དེར་ཡ། བོད་མཁས་གི་ཆི་བྱ་གོ་གི་ཟེར་ན། འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་རེད་མོ། ཨོ་ད་ཁྱེད་ཆོ་ཁམས་ཁོ་མ་ཐུག་ཁྱེད་ཆོ་ཁྲིད། དེ་འཕྲོ་ཡང་མངོན་བརྗོད་བྲིས་བཏང་ན་མངོན་བརྗོད་ཀྱི་ནང་ནས་སྒྲ་ལོག་བཏགས་ཡི་ར་བ་གི་ཅིག་དེ་ལ་མོ་ཞིག། འཇིག་རྟེན་དབང་ཕྱུག་ཞེས་པ་སྤྱན་རས་གཟིགས་རེད། པུ་ཏྲ་རི་ཀ་ཞེས་པ་པདྨ་དཀར་པོ་རེད། ན་ད་མེ་ཏོག་པདྨ་དཀར་པོ་ར་སྤྱན་རས་གཟིགས་ཁྱེད་གཉིས་ཀ་ད་འདྲ་གི་ཟེར་བཏང་ནི། གང་ནས་འདྲ་གི་ཟེར། ཡིད་དབང་འཕྲོག་པ། དྲི་ཞིམ་པོ་ལྡན་པ། རེག་བྱ་འཇམ་ཞིང་མཉེན་པ། དེ་འཕྲོ་ནས་གཟུགས་ཀྱི་སྟེང་ནས་བཤད་ཡོང་ན་དཀར་ཞིང་མཛེས་པ། དེ་ཐམས་ཅད་ཀྱི་སྟེང་ནས་ད་སྤྱན་རས་གཟིགས་ར་པུ་ཏྲ་རི་ཀ་སྟེ་མེ་ཏོག་པདྨ་དཀར་པོ་གཉིས་ཀ་འདྲ་གི་དེ་ཟེར་བཏང་ནི་རེད་མོ། རེད་དྲ་ར་ཁིར་གཉིས་ཀ་ཡང་ཁུ་རེ་ཁུ་རེ་བཀར་ཡང་བཏང་ཟིག། འབྱེད་ཆོས། ཁིར་གཉིས་ཀ་འབྱེད་ཆོས་གི་ཁྱད་ཆོས་ཁྱད་པར་གང་ན་གི། ཁྱོད་སྐུ་རྣམ་འགྱུར་ལྡན་པས་སོ། ཨོ་ད། སྤྱན་རས་གཟིགས་ཁྱེད་ཀྱི་གསུང་བརྗོད་གི་ཟེར་བཏང་ནི་རེད། ད་དོན་དམ་པའི་ད་ཞིག་ཞིག་གོང་ནས་རྒྱལ་པོ་སྲོག་ལྡན་གི་ཟེར་ནོ་ར་ཞིག་རེད་ལ། ཨ་ལེ། དེ་ན་ད་མེ་ཏོག་པདྨ་དཀར་པོ་གི་པུ་ཏྲ་རི་ཀ་གི་གསུང་བརྗོད་ཀྱི་མེད་གི་མོ། ཨོ་ཁེ། དེ་བཏང་ན་ཁིར་གཉིས་ཀ་ཁུ་རེ་ཁུ་རེ་བཀར་རེ་བཞག་གོ་ཁ། དེ་བཏང་ན་ད་གཉིས་ལྡོག་ག་ཅིག་དེ་ར། ད་གཉིས་ལྡོག་ཁིར་གཉིས་ཀ་དཔེ་དང་དཔེ་ཅན་གཉིས་ཀ་གི་སོ་སོ་གི་ཁྱད་ཆོས་བཤད་ལེ་བཞག་གོ་དེ་ད་གཉིས་ལྡོག་རེད། ཡ་ང་སེ་ཨང་།